ལྷན་རྒྱས་སྐུ་ཁམས་བཟང་། འདས་ཟིན་པའི་ཟླ་བ་གཅིག་ཙམ་རིང་ལ་རང་ལྗོངས་ཀྱི་ས་གནས་མང་པོ་ཞིག་ལ་གངས་ཆར་བབས་པའི་གནམ་གཤིས་བྱུང་བ་དང་། ལྷག་པར་དུ་ཤར་རྒྱུད་དང་ལྷོ་རྒྱུད་ས་གནས་ཁག་ལ་གངས་ཆར་ཡང་སེ་བབས་པ་དང་། དེའི་ནང་ནས་མེ་ཏོག་སོགས་ཀྱི་ས་ཆ་ཁག་ཅིག་གི་ཆར་ཆུའི་བབས་ཤུགས་དེ་ཆེ་ཙམ་བྱུང་འདུག་གནམ་གཤིས་ཆེད་ལས་མཁས་ཅན་ཚོས་ངོ་སྤྲོད་ཞུ་ཡག་ལ་ཡ། སང་གནངས་རིང་རང་ལྗོངས་ཀྱི་ཆར་ཆུའི་གནམ་གཤིས་རིམ་བཞིན་ཉུང་འགྲོ་རྒྱུ་དང་། ཆར་ཆུའི་བབས་ཤུགས་དེ་ནས་ཆུང་འགྲོ་རྒྱུར་འདུག་ལྷག་པར་དུ་ཤར་རྒྱུད་དང་ལྷོ་རྒྱུད་ས་གནས་ཁག་ལ་གནམ་དྭངས་པའི་གནམ་གཤིས་ལྡན་རྒྱུ། ཞིབ་ཕྲའི་ངོས་ནས་ཞུས་པ་ན། དོ་དགོང་ཉིང་ཁྲིའི་ལྷོ་ངོས་དང་ལྷོ་ཁའི་ལྷོ་ངོས། གཞིས་རྩེའི་ལྷོ་ངོས་སོགས་ཀྱི་ས་གནས་ཁག་ལ་སྤྲིན་པ་མང་པོ་འཁོར་ནས་ས་ཆ་ཁག་ཅིག་ལ་གངས་ཆར་ཐར་ཐོར་ཞིག་བབས་ཀྱི་ཡིན་པ་ཕུད། དེ་མིན་གྱི་ས་གནས་ཁག་ལ་གཙོ་བོ་སྤྲིན་པ་ཉུང་ཉུང་འཁོར་ནས་སྐབས་རེ་སྤྲིན་པ་མང་པོ་འཁོར་བའི་གནམ་གཤིས་ལྡན་རྒྱུ། སང་ཉིན་ཉིན་མོ། ཉིང་ཁྲིའི་ལྷོ་ངོས་དང་ལྷོ་ཁའི་ལྷོ་ངོས། གཞིས་རྩེའི་ལྷོ་ངོས། དབུས་རྒྱུད། ཆབ་མདོའི་ལྷོ་ངོས་བཅས་ལ་སྤྲིན་པ་མང་པོ་འཁོར་ནས་ས་ཆ་ཁག་ཅིག་ལ་གངས་སམ་ཆར་པ་ཐར་ཐོར་ཞིག་བབས་རྒྱུ། དེ་མིན་གྱི་ས་གནས་ཁག་ལ་སྤྲིན་པ་ཉུང་ཉུང་འཁོར་ནས་སྐབས་རེ་སྤྲིན་པ་མང་པོ་འཁོར་རྒྱུ། དུས་མཚུངས་ནག་ཆུ་དང་གཞིས་རྩེའི་ནུབ་རྒྱུད། ལྷོ་རྒྱུད་བཅས་ལ་ལྷགས་པ་ཆེ་བ་རིམ་པ་དྲུག་ནས་བདུན་བར་བརྒྱབ་རྒྱུ། དྲན་སྐུལ་ཞུ་རྒྱུར། མ་འོངས་ཉིན་གཅིག་ནང་མཁའ་རླུང་སྐམ་ཤས་ཆེ་བའི་རྐྱེན་གྱིས་གཞིས་རྩེའི་ནགས་ཚལ་ཁུལ་མང་ཆེ་བ་དང་། ཡང་ལྷོ་ཁ་དང་ཆབ་མདོ། ལྷ་ས་བཅས་ཀྱི་ནགས་ཚལ་ཁུལ་ཁག་ཅིག་གི་མེ་ཟོན་རིམ་པ་དེ་གསུམ་ཡན་སླེབས་རྒྱུ་ཡིན་པས། གྲོགས་པོ་རྣམ་པ་ཚོས་མེ་སྐྱོན་སྔོན་འགོག་གནང་རྒྱུར་དོ་སྣང་གནང་རོགས། གཤམ་ནས་མུ་མཐུད་དེ་མིན་གྱི་སྔོན་བརྡ་ཁག་ཅིག་གཟིགས་རོགས་གནང་། ལྷ་ས་ཁྲིམས་ཁང་ཆུས་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་5་ནས་20་བར། ལྷུན་གྲུབ་རྫོང་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་2་ནས་19་བར། བསམ་གྲུབ་རྩེར་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་5་ནས་20་བར། གམ་པར་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་1་ནས་13་བར། ས་དགར་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་3་ནས་14་བར། སྣེ་གདོང་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་3་ནས་21་བར། གོང་དཀར་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་3་ནས་20་བར། བྲག་ཡིབ་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་4་ནས་23་བར། མེ་ཏོག་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་16་ནས་30་བར། སྣང་རྫོང་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་5་ནས་25་བར། ཁ་རུབ་ལ་གནམ་དྭངས་ནས་རིམ་བཞིན་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་1་ནས་21་བར། སྨར་ཁམས་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་ནས་18་བར། འཇོ་མདར་གནམ་དྭངས་ནས་རིམ་བཞིན་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་3་ནས་20་བར། སྲིང་ཉི་ཆུས་ལ་གནམ་དྭངས་ནས་རིམ་བཞིན་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་4་ནས་13་བར། ཉི་མར་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་1་ནས་14་བར། སོག་རྫོང་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་2་ནས་16་བར། སྒར་རྫོང་ལ་གནམ་དྭངས་ནས་རིམ་བཞིན་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་1་ནས་15་བར། དགེ་རྒྱས་ལ་གནམ་དྭངས་ནས་རིམ་བཞིན་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་6་ནས་14་བར། མཚོ་ཆེན་ལ་གནམ་དྭངས་ནས་རིམ་བཞིན་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་5་ནས་15་བར། ལྷ་ས་ཁྲིམས་ཁང་ཆུས་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་5་ནས་20་བར། ད་ནི་ཡུལ་སྐོར་མཛེས་ལྗོངས་ཁུལ་གྱི་གནམ་གཤིས་ངོ་སྤྲོད་ཞུ་གི་ཡིན། པོ་ཏ་ལར་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་5་ནས་19་བར། ཡར་འབྲོག་གཡུ་མཚོར་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་3་ནས་13་བར། གནམ་མཚོར་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་2་ནས་14་བར། བྲག་གསུམ་མཚོར་གནམ་དྭངས་ནས་རིམ་བཞིན་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་18་བར། གནམ་ལྕགས་འབར་བར་སྤྲིན་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་5་ནས་20་བར། ཇོ་མོ་གླང་མའི་སྒར་ས་ཆེན་མོར་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་3་ནས་15་བར། བསམ་ཡས་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་5་ནས་20་བར། གངས་རིན་པོ་ཆེར་གནམ་དྭངས་ནས་རིམ་བཞིན་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་1་ནས་14་བར། དེ་ནས་དེ་མིན་རྫོང་དང་གྲོང་རྡལ་ཁག་ཅིག་གི་གནམ་གཤིས་ངོ་སྤྲོད་གཟིགས་རོགས་གནང་། མུ་མཐུད་རྒྱལ་ནང་གྲོང་ཁྱེར་ཁག་ཅིག་གི་གནམ་གཤིས་ངོ་སྤྲོད་གཟིགས་རོགས་གནང་། མཇུག་ཏུ་ལྗོངས་སྨན་རྩིས་ཁང་གི་ལོ་ཐོ་ཞུ་བ་ཡིན། སང་ཉིན་ནི་བོད་ཟླ་3་པའི་ཚེས་8་རེས་གཟའ་པ་སངས། རེས་འཕྲོར་ཟླ་སྐར་ནབ་སོ། འབྱུང་འཕྲོད་ས་ འཕྲུལ་ཆེན་རྒྱལ་མི། སྦྱོར་བ་ལས་བཟང་། དུས་རྟགས་གནམ་དཔྱད། གངས་ཐིབས་ཆེ། མཚན་མོ་ཐིབས་པ་མང་། བྱང་ཤར་དང་ཤར་ལྷོ་ཁུལ་དུ་རླུང་སྤྲིན་འཁོར། ལྷོ་ནུབ་དང་ནུབ་བྱང་རྒྱུད་དུ་ཐིབས་པ་མང་ཞེས་འཁོད་འདུག་གཟིགས་མོ་བ་ལྷན་རྒྱས། གནམ་གཤིས་ངོ་སྤྲོད་ཞུས་ཚར།